དེ་ང་ཞག་འཇོག་རོགས་བྱེད། ང་སྐྱེས་རྟགས་བཤད་རོགས་བྱེད། ང་མོ་འདེབས་རོགས་བྱེད་དེ། སྐྱེས་རྟགས་བཤད་རྒྱུ་རྫུན་དེ། མོ་འདེབས་རྒྱུ་སྐྱག་རྫུན་དེ། ཞག་འཇོག་རྒྱུ་རྫུན་དེ། ཞག་ཟ་ན་ཞག་གི་ཟ་ན་ཅི་ཅི་དེ་བྱིན་རླབས་ཡོད་ནི་མ་རེད། ཨོ་གོ་གོ་ད་ནི། མོ་100་ཐམ་པ་ད་ནི་དེ་རིང་སྐད་ཆ་འདི་གཅིག་དེ་ཅི་ཆ་སེམས་མ་སོང་ད་དེའི་དགའ། སྐྱེས་རྟགས་སྟོང་ཕྲག་ཟིག་ད་དེ་རིང་སྐད་ཆ་འདི་བཤད་ནི་དང་ཅི་ཆ་སེམས་མ་སོང་ད་དེའི་དགའ། ཨོ་གོ་གོ་ད་ནི། ཞག་ཅི་ཆ་མགུ་ལྟར་ཞག་སྟོང་ཕྲག་ཤོག་གི་འདུག་ད་ནི་དེ་རིང་སྐད་ཆ་བཤད་ནི་ཅི་ཆ་སེམས་མ་འཛིན་གྲོགས་ཡིན་ན་ད་དེའི་ཕན་ཐོགས་ཡོད་གོ་ན། མ་གཏོགས་རྒྱ་གར་སོགས་ནི་ཁྱེད་ཅག་སྐྱེས་རྟགས་བཤད་རྟགས་ཟེར་ཡ་ཟེར་ཏེ་སྒོར་མོ་ཁྲི་ཚོ་ཟིག་གི་ཡི་གེ་ཟིག་བྲིས་ད་ཆི་ཟིག་ཆི་ཟིག་གི་སྒོར་མོ་ཁྲི་ཚོ་ཟིག་བྲིས། ཉེན་རྟོག་པ་གི་ཆ་བག་བཤད་དགོས་ནི་ངོ་མ་འདྲ་ཟིག་རེད། དེ་ཁྱེད་ཅག་རྒྱུ་ཆུང་ཟིག་རྒྱབ། སྒོར་མོ་སྟོང་ཕྲག་ཟིག་ཁྱེར། སྒོར་མོ་ཁྲི་ཟིག་ཁྱེར། ཁྱོད་སྡེ་བ་ཅི་ན་འགྱོ། སྒོར་མོ་ཁྲི་ཟིག་གི་སྡེ་བ་ཅི་ན་ཨ་འགྲོ། སྒོར་མོ་སྟོང་ཕྲག་ཟིག་གི་སྡེ་བ་ཅི་ན་ཨ་འགྲོ། ད་ལྟ་ད་མི་འགྲོ་ཟེར་བསྡད་དུ་འོད་དེ། སྒོར་མོ་ཁྲི་ཚོ་ཟིག་གི་སྡེ་བ་ཅི་ན་མི་འགྲོ་ཟེར་བསྡད་དུ་ན་མིན་སྡེ་བ་ཅི་ན་འགྲོ་ཟེར་གི་མེད་ཁེ་ན། ཁ་གི་ཏིམ་ཟིག་ཁར་ཁྱེར་ཆ་ག་གི་ཁར་ཚུར་ར་ང་། ངས་ཁྱེད་ཅག་མགོ་མ་གཡོག་ཟེར་ན་ཁྱེད་ཅག་ང་མགོ་གཡོག་རོགས་གྱིས་ཟེར་ཐོན་ཁྱེར། ངས་ཁྱེད་ཅག་ག་སྒོར་མོ་གི་ཆ་བ་ཟིག་མི་བཅད་ཟེར་ན་ཁྱེད་ཅག་ང་སྒོར་མོ་གི་ཆ་བ་ཟིག་བཅད་རོགས་གྱིས་ཟེར་ཐོན་གི། ང་སྒོར་མོ་ཟིག་ཆ་བ་བཅད་རོགས་གྱིས། སྐྱེས་རྟགས་སྒོར་མོ་དུ་སྒྲུབ་དགོས། སྐྱེས་རྟགས་སྒོར་མོ་འབུམ་ཐེར་ཟེར་ན་ཁྱོད་སྡེ་བ་ཅི་ན་འགྱོ་ནི་མ་རེད་ནི། ད་སོན་ད་སོན་འདི་ན་ཐར་སྐྱེས་རྟགས་བཤད་གི་ཡོད་ནོ་འདི་དུ་ཁྱེད་ཅག་ག་ཞིག་སྒྲུབ་རོགས་གྱིས་ད་གོ་ན། སྐྱེས་རྟགས་བཤད་གོ་དེ་ལྟ་རེད། ཆི་ཟིག་རེད་ཟེར་དུས་ཀུན་བསམ་པ་བཟང་བོ་གྱིས། བསམ་པ་བཟང་བོ་ཡིད་ཀྱི་མ་འཆུག་སྦྱོར་བ་བཟང་བོ་ཡིད་གྲོགས་གྱིས་ཟེར། ཞིག་འདི་ལྟར་རེད། དེའི་སྟེང་གི་དེ་བླ་མ་དང་མགོན་པོ་འོད་དཔག་མེད་ལ་གསོལ་བ་ཐོབ། བླ་མ་དང་མགོན་པོ་འོད་དཔག་མེད་སྐུ་མདུན་དུ་རང་གི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད་བཤགས་པ་གྱིས། ཕྱིན་ཆད་སྡོམ་སེམས་ཀྱིས། ད་ནི་ཕྱི་ཚེ་ལ་འགྱོད་སེམས་ཀྱིས་ཕྱིན་ཆད་དང་ནི་ཁས་ལེན་གྱིས། གོ་ན། དེའི་སྟེང་གི་དེ་མ་ཎི་དང་སློབ་ཚན་འདི་ཨར་མར་ཐོན་ན་དགེ་སྒྲུབ་སྡིག་སྤོང་ཅི་ནུས་ཅི་ལྕོགས་ཟིག་ཟ་ཟིག་གྱིས་ད། ད་ལྟ་ངས་ཁྱེད་ཅག་སྒོར་མོ་འབུམ་ཐེར་ཟིག་གི་བྱིན་ནི་ད་ནི་ཁྱེད་ཅག་ལྟོས་དགའ་ནི་རེད། གོ་ད་ནི་ཨར་དགའ་མི་དགའ་སང་ཡིན་གོ་ནི་རེད། ཁྱེད་ཅག་གི་ལྟོས་ད་ནི། སྒོར་མོ་འབུམ་ཐེར་ཟིག་ཡོང་ཁ་རྒྱུ་བ་སང་ཡིན་ཤི་དུས་ཆི་མོ་ཟིག་རེད་ལྟོས། ཤི་ཁ་ཆི་མོ་ཟིག་རེད་ལྟོས། སྒོར་མོ་འབུམ་ཐེར་ཟིག་ཡོང་ཁ་མ་རྒྱུ་ཁྱེད་ཀྱི་ད་སང་ནི་ངས་ཟིག་འདུག་རྒྱུ་སྒྲུབ་བ་སང་ཡིན་ཤི་དུས་ཁྱོད་སེམས་ཐོག་གི་ཚོར་བ་དེ་ཆི་མོ་ཟིག་རེད་ལྟོས་ད་ནི། དེ་ཧ་གོ་ནི་རེད་ན་དེ་མངོན་སུམ་དུ་གོ་ནི་རེད་གོ་བ། ཨོ་ད་དེ་ཡིན་ཁྱེད་རང་དེ་གོ་ནི་ནི་དེ་ཁྱེད་ཅག་འདི་ན་ཡོད་ཚད་ཀྱི་མི་སྐྱ་ཕོ་མོ་ཐམས་ཅད་ཀྱི་མ་འཆུག་རོགས་གྱིས། ང་ཡ་ཡ་གོ་གོ་ཟེར་རོགས་གྱིས། ད་ཁ་དྲོ་ལོ་བརྒྱ་རེད་གོ་ན། ཡ་ཡ་གོ་གོ་ཟེར་རོགས་གྱིས། ཁྱེད་ཅག་ཡ་ཡ་གོ་གོ་ཟེར་རོགས་མ་ཡིན་ཏེ་ང་ཧ་བོ་བསམ་ཐོན་གི། ང་ཧ་བོ་བསམ་ཟེར་ཆི་ཟིག་གི་རེད། ང་ཁ་ཉན་གྲོགས་ཡིན་མ་ད། ང་དཔོན་ས་ཟིག་ལོན་མ་ད་ཧ་བོ་དུ་བསམ་ནི་མ་རེད་གོ་གོ་ན། ངས་ཁྱེད་ཅག་ག་ཕན་ཐོགས་མ་ད། ཁྱེད་ཅག་གི་དོན་དག་ཡིན་གྱི་དོན་ནི་ངོ་ཤེས་མ་ད་ཧ་བོ། ད་སྐྱབས་མེད་མགོན་མེད་ཡིན་ད་ད། སང་ཡིན་ཤི་ཁ་སྡུག་མོ་ཟིག་ངས་ཁྱེད་ཅག་ཤི་ཤོར་འགྱོ་བསམ། དེ་གི་ཧ་བོ་ཟེར་ནས་ན་མ་གཏོགས་ང་ཁ་ཉན་གྲོགས་ཅིག་ངི་དེ་ཉན་གྲོགས་ཅིག་ངི་དེ་ཉན་གྲོགས་ཡིན་མ་ད་ཧ་བོ་ཟིག་འདུག་ཅིག་ང་ཅིག་ཀ་ཅིག་དཔོན་ས་ཟིག་ལྷུང་འགྱོ། ང་ཁེ་ཁ་ཟིག་ལོན་མ་ད་ཧམ་ཁ་ཟིག་ཁུར་སོང་། དེ་གི་ངས་ཧ་བོ་ཟེར་ནི་མ་རེད་གོ་གོ་ན། དེ་ཡིན་ཁྱེད་རང་དེ་ཀུན་ལ་ལས་ཀྱི་དེ་མི་འདྲ་འདུག་རྫས་ནོ་མི་ཉན་ཁ་ཡི་ཁ་ཡི་དེ་རི་ཁ་ཡི་ཅིག་ཨ་ཏོ་འབུ་ཟི་མི་རྩི་ཁ་ཡི་ཁ་ཡི་དེ་དེ་ད་ཙིར་ཀ་སང་ཁུར་གླེན་གོག་རེད་ན་མ་གཏོགས་རྒྱ་གར་སི་དཔལ་འབྱོར་ཡོད་ནོ་སྔོན་ཐོན་པ་ཡིན་རེད་ན་མ་གཏོགས་དགེ་བ་ཡིན་ནོ་སྔོན་ཐོན་པ་ཡིན་ནི་མ་རེད། ཆོས་ཡོད་ནོ་རྗེས་ལུས་པ་ཡིན་ནི་རེད་ན་མ་གཏོགས་དེ་གི་དཔལ་འབྱོར་ཡོད་ནོ་སྔོན་ཐོན་པ་ཡིན་ནི་རེད་བསམ་དགོས་གི་དེ་ན་ཧ་བོ་རེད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 ། ཁྱེད་ཀྱི་ཆི་བསམ་ན་དེར་གྱིས་བོ། ཁྱེད་ཀྱི་ཆི་བསམ་ན་དེར་གྱིས་དན། ཁྱོད་སང་ཡིན་ཤི་ཁ་སྡུག་མོ་ཟིག་མ་ཡོང་བའི་ཁྱེད་ཀྱི་ཆི་ཟིག་བསམ་ན་དེར་གྱིས། སྐྱིད་ད་ཡིན་བོ་ད་ཡིན་ཁྱོད། གོ་ཐ་ན། དེ་ཡིན་ཁྱེད་རང་དེ་གོ་ན་དེ་ག་ཆ་ཀ་གོ་ན་བཟའ་ཟིག་གྱིས། འདི་རེད། ངས་མང་བོ་ཟེར་བོ་ནི་མ་རེད། སྔོན་གྱི་སྡིག་པ་ལ་བཤགས་པ་གྱིས། ཕྱིན་ཆད་དོན་ནི་དེ་མི་བགྱིད་བསམ་གྱི་གི་དམ་བཅའ་ཞོག་ཨོ་ཨ་གོ་གོ་ཐ་ན། དེ་དགེ་བ་སྣ་རེ་ཡན་ཆད་དོན་ནི་ཉི་མ་རེ་རེ་དང་འཛིན་རེ་མ་ཎི་ཕྲེང་སྐོར་ཟེར་ཡན་ཆད་དོན་ནི་ཨ་འདོན་ཨེ་ཐུབ་མི་ཐུབ་སྟེ། དེ་བསམ་པ་བཟང་ཨ་རི་མི་རི་བསམ་པ་བཟང་ཡིད་གྲོགས་ཀྱི་གོ་ན། བསམ་པ་བཟང་ཡིད་གྲོགས་ཀྱི་མདང་སང་ང་གི་འདི་འདྲ་བྱ་ནས་འདི་ན་ལ་བྱ་ནས་འཇིག་ཏུ་བསྡད་དེ་གི། སྡུག་སྙིང་རྗེ་ལས་ངན་པ་རེ་ཡོད་གི། བསམ་པ་ངན་པ་འདི་འདྲ་ཟེར་དགོས་ནི་རེད། རང་དོན་ཅན་འདི། ངས་བྱ་ནས་འདི་འདྲ་སྔོན་གི་ཐ་ར་འཇིག་ཏུ་དེ་རེད་དེ་ད། བསམ་པ་ངན་པ་ཆ་ག་འདི་རིགས་མཐའ་སྐོར་དེ་དང་ངོ་ན་ཨེ་ཐོན་ལྟ་འདུག་ལས་ངན་དག་ཡོད་གི་ཉེར་བྱས་ན། འཁོར་བ་ཐོག་མ་མེད་པ་ནས་ང་ཏག་ཏག་བསམ་དེ་ངོ་ན་ཨེ་ཐོན་ནོག་ཞིག་དེ་ད་ཚོ་དེ་ངོ་ན་དམྱལ་བ་དེ་མཆོང་རྒྱུ་ནི་རེད་ཧ་བོ། འཁོར་བ་ཐོག་མ་མེད་པ་ནས་ང་ཏག་ཏག་བསམ་དེ་ནི་དེ་ངོ་ན་ཨེ་ཐོན་ཏག་ཏག་དེ་ངོ་ན་དེ་འཁོར་བ་དེ་འཁྱམ་རྒྱུ་ནི་རེད། དེ་ལྟར་ཡིན་ན་དེ། འདི་རིགས་ངས་ཁྱེད་ཅག་མི་སྐྱ་ཕོ་མོ་ཐམས་ཅད་ལྟ་བསྡད་དུས་ཀྱི་ད་ཕལ་ཆེ་བ་ད་འདི་ནང་གི་བརྒྱ་ཆ་100ཐམ་པ་ནང་གི་བརྒྱ་ཆ་95དེ་ངོ་མའི་འདི་མི་ཟིག་རེད། ཅི་ད་ཡིན་ན་བསམ། རང་རང་གི་ནི་ས་འདུག་ས་གང་ན་ཡིན་ན་དེ་ནི་ཐར་བསྡད་དེ་རང་གི་དཀའ་བ་དེ་རང་གིས་ལེན་འགྱོ་རྒྱུ་མ་གཏོགས་ངོ་ན་ཡོང་ནི་ཆ་ག་ད་ཚོགས་ངན་བསགས་བསྡད་དེ་སུ་ཐུབ་བསྐྱལ་རྒྱུ་འདྲ་དེ་མི་འདྲ་མ་བསམ་མེད་གི། ད་དེ་ངོ་མ་བདེ་བ་ཅན་ན་འགྱོ་ཟེར་གི་ནི་དེ་རྩ་བ་དེ་བདེ་བ་ཅན་ན་འགྱོ་ཟེར་གི་རྩ་བ་དེ་ཚེ་ཡིན་འཆི་ཁ་སྡུག་བསྔལ་མི་མྱོང་ཟེར་གི་རྩ་བ་དེ་ནི་དེ་ད་གཞན་ལ་སྟེར་གྱི་ང་རང་གི་རྗེས་མ་དྲག་རྗེས་དྲག་རྗེས་བསམ་གྱི་ཟིག་ད་དེ་དེར་དགོས་རྒྱུ་ཟིག་རེད། འདི་རིགས་དེ་ད་དེ་གི་ཆ་རེ་ཆ་རེ་ལས་ངན་འདྲ་འདྲ་རེ་ཡོད་གི་འདུག་ག་སྙན་རྗེས་ན། ཁིར་ང་མ་ཚད་སྙན་རྗེས་མོ་འདྲ་འདྲ་ཧྲོ་ལེན་རྒྱུ་མ་ཚད་མེད་གི། ཁིར་ངོ་ན་ཐོན་ན་ད་ཁིར་སྐད་ཤིན་ཏུ་འདུག་ག་འཁོར་བ་ཐོག་མ་མེད་པ་ནས་ང་བསམ་འདི་དེ་རུ་བསྡད་དེ་ནི་འདི་རིགས་ཆ་ནས་ཆ་འགྱེད་དེ་འཕྲོ་འཕྲོ་འགྱེད་དེ་ཐོན་ཡོང་དུས་ཀྱི་རབ་རེ་དེའི་བར་སྐད་ར་ལེན་བསྡད་དེ་འདྲེ་འདྲེ་ཡི་སྐད་དེ་འདི་སྐོར་བསྡད་དེ་ངོ་ན་ཡོང་བསྡད་དེ་མར་གཡོ་སྒྱུའི་སྐད་འདུག་ས་ལོན་ཏེ་ཧའོ། འུ་ཆ་ག་གཡོ་སྒྱུ་ཡི་ས་ལོན་ནི་རེད་དོ། གཤིན་རྗེ་ཆོས་རྒྱལ་གཡོ་སྒྱུ་ཡི་ས་ལོན་ནི་མ་རེད། འུ་ཆ་ག་རྣམས་གཡོ་སྒྱུ་ཡི་ས་ལོན་ནི་རེད་དོ། ཁྱོད་བསམ་ངན་ལ་གཡོ་སྒྱུ་ཡི་ས་ལོན་ནི་མ་རེད། ཁྱོད་བསམ་ངན་དེ། ང་ད་ལྟ་འདི་སྡུག་ན་ཉན་ཟིག་ང་སྐྱིད་ན་ཉན་ཟིག་འདི་ཧམ་ཁ་ཁུར་ན་ཉན་ཟིག་ང་ཁེ་ཁ་ལོན་ན་ཉན་ཟིག་ངའི་ཆ་ནས་སྔོན་ན་ལོན་སོང་ན་ཉན་གི། ང་ཅིག་འདི་རྗེས་མ་ཧུ་ཏི་ན་ཧ་བོ། འཇིག་རྟེན་མྱི་ལུགས་ཡིན་ན་ནི་དེ་ཅང་པོ་དེ་མ་ཚད་ཁུ་མོ་སྐུབ་ཚ་མྱི་ར་འདི་མི་ཟིག་གི་ལས་ཀ་རེད། དམ་པའི་ལྷ་ལུགས་ཡིན་ན་ནི་ད་ངོ་མས་ད། འཁོར་བ་མ་ཚད་མཐའ་མེད་དུ་འཁྱམས་ཟེར་གི་རྩ་བ་དོ་ནི་དེ་ང་བསམ་གྱི་དེ་གི་སོང་ད་སོང་ད་ཡོད་དེ་རེད། དེ་མ་ཚད་ཤེས་ཡོད་ནི་མ་རེད་དེ། ལ་ལས་ཀྱི་ནི་ཁོ་ཁེ་ཁ་ལོན་ཐ་བསམ་ཁ་ཧུ་མཐའ་ཁ་རྒྱུག་ད་ད་སྔོན་ན་རྒྱུག་ཡོང་དེ་ད་བཞག་ཁ་ཡི་ད་ད་ཆ་ནས་ཟིབ་ལ་ཡ་ད་ད་བུད་རྒྱུག་ཁ་ཧ་ཁོ་ཁེ་ཁ་ལོན་ཐ་བསམ་ཁ་ཧ་བོ། ཁྱོད་འཇིག་རྟེན་ཆ་ཀ་ཧམ་ཁ་ཟིག་ཁུར་འགྱོ། ཉེ་རྗེ་ཡིན་ན་ཉེ་རྗེ་ཡིན་ན། ད་དེ་རིང་ཁྱེད་རང་དེ་གི་ཁྱེད་ཅག་འདི་ན་ཡོད་ཚད་ཐམས་ཅད་དུ་ཡོད་ནི་ནི་དེ་གཟག་གཟིག་གཟིག་སོང་ཡོད་ནི་རེད། ཁིར་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་བབ་ཁ་རང་གིས་ལེན་ཟེར་ནི། ད་ཁེ་དང་རྒྱལ་ཁ་སོགས་གཞན་ལ་སྦྱིན་མ་ཐུབ་ན་གཞན་ལ་གནོད་མ་སྐྱེལ་ཅིག་ད་སུ་བསམ་པ་བཟང་བོ་ཟིག་ཡིད་ཀྱི་མ་འཆུག་ད་ནི། དེ་འུ་ཆ་ག་ནི་ནི་དེ་ཁ་འགོར་ན་ཆོས་རྒྱ་མ་ཚེ་འདི་ཕྱི་ཆ་ག་དེ་ན་ཡོད་ནི་རེད་གོ་ཐ་ན། ཁ་འགོར་ན་ཆོས་རྒྱ་མ་ཚེ་འདི་ཕྱི་ཆ་ག་དེ་ན་ཡོད་འདྲེ་འོ་གོ་འུ་ན། ཕྱིན་ཆད་དོ་ནི་ཁྱེད་ཆ་ག་ག་བ་རེ་རྒྱུ་མ་འཆུག་རོགས་གྱིས། སྐུ་ཚེ་རིང་རྒྱ་མཚན་བརྟན། དེ་ད་དུང་དེ་དུས་རྒྱུན་འདི་ལ་འདི་མི་མགོན་པོ་འོད་དཔག་མེད་ཟིན་འདི་རེད། ཁིར་ངས་ཨེ་ཐུག་བཀྲ་ཟེར་གཟའ་པག་སམ་མཐར་རྫོགས་ཆི་ལས་འདི་ལས་མ་གོ་འདི་དེ་ཀི་བར་འདྲ་ཟིན་འདི་ན་སྔོན་ན་བཞག་དེ་ཁྱེད་ཆ་རིག་ས་དེ་ལ་བཞག་ནི་རེད་ནི། ཁྱེད་ཅག་འདི་མི་རེ་མགོ་ཐོག་ཏུ་ན་ནི་ལ་ཡོད་བསམ་ད་ད། ད་གསོལ་བ་ཐོབ། འདིའི་མདུན་གི་འདི་མི་ཟིག་སྒོམ་ད་ད། དེའི་མདུན་གི་སྡིག་པ་ལ་བཤགས་པ་བྱེད། དེའི་མདུན་གི་ཁས་ལེན་བྱེད། དེའི་མདུན་གི་དགེ་བ་སྒྲུབ། དེའི་མདུན་གི་མཆོད་པ་བྱེད། འདིའི་མདུན་གི་ཕྱག་འཚལ་བ་དེར་བྱེད་གོ་ན། འདིའི་མདུན་གི་སྨོན་ལམ་ཐོབ། འདི་མི་ཟིག་གི་མདུན་དུ་ན་ནི་དག་བསྔོ་བ་བྱེད་གོ་ན། ནམ་ཡིན་ན་ནི་ཁྱེད་ཅག་ཁུར་འདི་ན་ཡོད་ཚད་ཀུན་པོ་ཀུན་ད་ཉི་མ་གཅིག་ག་ཉི་མ་གཅིག་ག་ཟེར་ན་གོ་ད་ཉི་མ་གཅིག་ག་ཉི་མ་གཅིག་ག་སྐར་མ་5་ཙམ་ཟིག་དེ་རེད། སྐར་མ་5་ཙམ་ཟིག་ས་ཐོག་བསྡད་དེ། ཅིག་ཅག་ཟིག་དེ་མི་ཟིག་སྒོམ་འདུག་ཨ་ཏོ་ཁ་དྲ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 ོ། སྐར་མ་5་ཟེར་ན་ཧ་གོ་ན་ཁུར། ཉི་མ་གཅིག་ག་དེ་མི་ཟིག་སྒོམ་འདུག་ད་སྐར་མ་5་ཙམ་ཟིག་འདུག་ཨ་ཏོ་དེ་མི་ད་མི་ཡིན་ར་ཟིག་འདུག་དགོས།